ཡ་ད་ང་ཚོ་མན་ཌི་ནང་ལ་འཛུལ་ཚར་རེད། ཡུ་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 བྷ་ཡ་ཇི། ད་ང་ཚོ་མན་ཌི་སླེབས་ཚར་རེད། किस्मत की घड़ी ག་རེ། མ་རེད། ག་རེ་མ་རེད། किस्मत की इधर कभी इधर कभी उधर कभी इधर कभी उधर। ད་དེ་མན་ཌི་ལ་བོད་པ་མང་པོ་རེད་ད། ད་དེ་ང་ཚོ་ཤོར་ཀཊ་འགྲོ་དགོས་རེད། དངོས་གནས་བྱས་ན་ད་ཕ་ཆུང་འགྲོ་ཡིན་པ། ད་བེད་ནག་ཁུང་ཆགས་འགྲོ་ན་ནི་ཧ་གོ་ཨ། ཡག་པོ་ཡོད་མ། ནག་ཁུང་ནང་ལ་ཌ་རའིབ་བྱས་ཏེ་དེ་སི་ཁ་ལ་ཁག་པོ་འགྲོ་གི་ད། ནོ་ཅི་ད་ང་སང་སང་ནང་སླེབས་ཐུབ་བྱས་ཡིན་པ། ཡང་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 རག་ཡ། ཀ་ཧ་ནི་གར་གར་གི་ཡང་མིག་ཆུ་བཏང་དགོས་ར། བི་ཌིའོ་ནང་ཐེངས་མར་ད། ཨོ་ཁྱེད་རང་ཉལ་ཏེ། དེ་བི་ཤལ་ཆེན་པོ་ཅིག་ཚུགས་ཤིག་ད་དེ་མན་ཌི་ནང་ལོགས་ནས་ད་མན་ཌི་ནང་ལོགས་ནས། ཡ་ཡ་ཡ་ཡ། མན་ཌི་ཝ་ལོ་ཇག་ཇའོ་ལ་ཞིག जाओ जाओ, टिबेटन छिरिंग आया है। ད་དེ་མན་ཌི་ནང་ལོགས་ནས་རེད་ད། ཨེ་འདྲ་ཞིག་བསྟན་འོང་སྙིང་རྗེ། ད་ཡང་ཁ་ཤས་ངའི་བི་ཝར་དེ་ཚོ་མན་ཌི་ནས་རག་སྙིང་རྗེ་ལྟ་བསྡད་ཡོད་ཀྱི་རེད། ཁ་ཤས་དེ་ནི་ར་གཡས་གཡོན་ལྟ་ཡ་བྱ་སྙིང་རྗེ། མན་ཌི་ག་འདྲ་ཆགས་འདུག་ལབ་ཡ་བྱ། འོ་དེ་སྟོན་ཡ་བྱེད་དུ་སྟོན་སྐོར་ད་ཁྱོད་ཚོ་ལ། ཁྱོད་བཏང་ཟིན་ད་ནང་ལོགས་ལ་ལྟ་ཚན་པ། ཨ་ནི་མི་མང་ཅིག་མེ་སེ་ཇི་བཏང་བཞག་སློབ་གྲྭ་ཆོག་ག་ཅིག་བི་ཌིའོ་རྒྱག་ད་ལ། བཊ་ང་ལ་དུས་ཚོད་མི་འདུག་ང་བེད་ནག་ཁུང་ཆགས་འགྲོ་ས་རེད། ང་སློབ་གྲྭ་ཆོག་ལ་བི་ཌིའོ་རྒྱག་ཡ་ར་མ་སོ་གོ་ད། ད་དེ་མན་ཌི་སླེབས་སོང་། ཏོའུ་ཅུ་རུ་ཏོའུ་ཅུ་གར་ཅིག་ག་ཁེ་སི། ཡ། ད་མན་ཌི་བ་ཛར་ནང་ལོགས་འཛུལ་ཚར་སོང་། པུ་ར་ན་བ་ཛར་ས་དེ་ལ། ཉི་མ་ཉི་མ་ངའི་ཊི་ཤར་ཅིག་དེ་ནི་ཉོས་ཡིན་པ། ང་ཚོ་དེ་ལ་མེ་ཌམ་ལ་ཚོང་ཁང་ཅིག་མེ་ཌམ། གོང་ཆེན་པོ་རེད་ད། འོ་དེ་ཚོང་ཁང་དེ་གོང་ཆེ་ཤོས་ཡིན་པའི་སྐད་ཆ་རེད་ད་གས། སྙིང་ལ་རྡོ་བཞག་ནས་ཉོ་གོ་རེད་ད་དེ་དུང་། དེ་ནི་ཡང་ཆོས་སང་ཁོང་ཚོ་ནང་། སྒྲོལ་མའི་ད་ཁོང་ཚོ་ནང་། ཁྱེད་ཚོ་བི་ཌིའོ་ལྟ་དུས་ན་དགའ་ལོ། དེ་མེ་ཌམ་ཁྱོད་ཚོ་རང་ཅག་རེ་ཤི་བ། མེ་ཌམ་མཇལ་རྒྱུ་མི་འདུག་ཀི་སྐེ་ཅར་ལས་ཤི་ཨོ་མན་ཌི་ལ། ཝ་ཀེ་དེ། མེན་བ་ཛར་ང་ཚོ་ཀེམ་པི་ལས་དུ་དེ་ལས་གོ་རེད། ཨ་ནི་RC་སན་རྒྱག་ཚོ་དེ་ཁ་ལག་ཟ་ག་དེ་ལས་གོ་རེད། ཨ་ཤོག་ཌབ་བ། ཀི་མ་ཡག་པོ་ཀི་མ་ཞིམ་པོ། ཁ་ལག་ཞིམ་པོ་རེད་ད། ང་ཚོ་དེ་ཉི་མ་ད་དེ་རིང་ཚེས་པ་10་རེད་ད། ང་ཚོ་དེ། འདི་ང་ཚོ་སྒང་ལ་RC་སན་རྒྱག་ས་དེ་སྒང་ལ་རེད། འདི་ཀེམ་པི་རྒྱག་ས་ཡོད་ན་མེད་ན་རེད། དེ་འདི་མོལ་དེ་ལ་ག་ལ་རེད་ཆོ་ཆོ། དྲན་པ་བརྗེད་སྲིད། ག་འདྲ་གར་དེ་གཅིག་ལ་གའི་ནང་ལོགས་དེ་ལ། ག་རེ་པལ་ཊན་བ་ཛར། མ་རེད། ཨེ་འདྲ་འདྲ་བོ་ཞིག་ལ་གི་ཡོད་བསམ་སི་རང་ང་དྲན་པ་མི་འདུག་དེ་སྒང་ལ་ང་ཚོ་RC་སན་རྒྱག་ས་འདིར་དེ། སྟོན་གོ་ལོ། དེ་སྒང་དེ། ལས་ཁུངས་དེ་སྒང་ལ་RC་སན་ཀེམ་པི་ཆུ་ཚོད་རེ་ལ་འཛོམས་ས་དེ་ལ་རེད། ང་ཚོ་གང་ཚ། ང་ཚོ་སྐབས་དུ་འདྲ་རེ་ཆོ་ཆོ། འདི་ནི་ངའི་ཨ་མ་ལིག་ར་ཀ་པི་ཀ་པི་འདི་ལ་སྤུན་ཟླ་ཉོ་བ་ལིག་ར་ཨ་མ། འདི་ནང་ལོགས་ལ་ཀ་པི་ཀ་པི། ཀ་པི་ཀ་པི་ཨ་དི་དི་ཨ་ཡོ་ཀི་ས་པི་ན་ལ་ཀི་དི་ཀི་མོན་དི་དཀར་པོ་དང་ཚང་མ་དང་། ངས་ད་མན་ཌི་བ་ཛར་ད། ང་ཚོ་སྐབས་རེ་ར་དུས་ཚོད་ཅིག་ལ་ར་པུ་ལིས་འདི་ཚོ་གིས་ཨ་བི་ཐོ་རེ་ཊའིམ་ལ་གི་བར་ཇའོ་ལེ་བེ་ཊོ་ལེ་ར། ང་ཚོ་འདི་ནི་མ་ཐོན་ལེ་དེ་འཁྱམ་འདི་ཡ། ད་རླུང་རྟ་ག་འདྲ་བཏང་ཤི། ཅེན་པོ་བ་ལ་ཡི། ད་ད། དེ་རླུང་རྟ་ད་ད་ག་འདྲ་བཏང་ཤི། ཨོཾ་མ་ཎི་པདྨེ་ལེ་དེ་ད་ད། འདི། དེ་ལྟར་ཕེ་ཤན་འདྲ་བོ་ཆགས་ད་ཤི། འགོ་བཙུགས་མེད་ད་ཁོང་ཚོ་ག་རེ་ཡིན་ག་རེ་ཡིན། དེ་དེ་མིན་བ་ཛར་རྒྱབ་དེ་ནི་རེད། ཁོའི་ས་ཆ་ས་ཟན་གོང་དེ་ཤ་ཆེ། ཟན་གོང་འགྲོ་ས། དུས་ཚོད་ད་ལྟ་ས་སྟེང་བཟོས་ཡོད་རེད་ཁོ། ད་སི་པིཌ་བཏང་ཡིན་པ། ད་འདི་ནི་ང་ཚོ་ཟམ་པ་རྙིང་པ་ལས་ད་ཟམ་པ་རྙིང་པ་འདི་ན་ཉི་མ་སིན་ཌྲེ་ལ་གི་ཟམ་པ་རེད། ཟམ་པ་ཡང་སྙིང་རྗེ་མོ་བྱེད་ཡ་དེ་ལ་བྱེད་ཅིང་། ད་རང་ཅག་ཡིན་ན་གང་ཞིག་ཡོད་མ་རེད། ད་གཏོར་ཚར་རེད། གཏོར་ཚར་རེད། ཟམ་པ་གཏོར་ཚར་རེད། གཏོར་ཚར་རེད། ད་འོ་ད་ཟམ་པ་ག་འདྲ་བྱེད་ད། མ་མི་དེ་སྐད་ཤེས་ད། ཨ་ལེ་འོ་དེ་ལག་པ་ལ་མི་འདུག་ཅིག་ཨ་ཡ། ཟམ་པ་རྙིང་པ་ཅིག་ཡོད་དེ་ལ། གཏོར་ཚར་རེད་ལ་ཟམ་པ་ཆེ་ད་ཆེ་ཚར། འོ་དེ་མི། ཡ། སིན་ཌེ་ལ་ཟམ་པ་རོ་ཨིན་འདྲ་སྙིང་རྗེ་མོ་ཡོད་ད། ཚེ་ཉི་མ་ཉི་མ་གི་དམག་མི་དེ་ཚོ་གི་ཅི་ར་པུ་ལིས་ག་རེ་རྒྱལ་པོ་དེ་ཚོ་གི་དམག་མི་ཡིན་ཅི། ཨ་ལེ། ཁ་ཅིག་གཏོར་སྐོར་བཞག་མ་བཞག་ནི། ཨ་མ་ཨིན་འདྲ་ཞིག་ན་ཚོ་ཅིག་བཟོས་ཤིག་ཁྲག་ཁྲག་ཅིག་བཟོས་ཤིག་ཨིན་འདྲ་སྙིང་རྗེ་མོ་ར་མ། དོ་ཉེ་ལན་འདྲ་བཟོས་ཤིག་དོ་གོ་ཅིག་ཤི་ན་ཚོ། ལོག་འགྲོ་ཤིའུ་ག་རེ་འབད་གི་བྱ་ཤིག་ཨོ་ཁེ། ཅ་ལོ། ཟམ་པ་དེ་མི་འདུག་ཚ་ཚ་ཤ། ཨ་ལེ་ལྟོས་ལྟོས་ཕ་གི་ཟམ་པ་ཕ་གི་དང་། ཕ་གི་ཕ་གི་སིན་ཌེ་ལ་ཟམ་པ་འདུག་ཨེ་འདྲ་འདུག་ཞལ་ཞིག་མི་འདུག་དེ་ཐུག་ན། ཨིན་ཇི་སྐབས་ཟམ་པ་རེད། ཨིན་ཇི་སྐབས་སུ་ག་ཅི་ར་ཅི་རེད། ཟམ་པ་ཨེ་འདྲ་སྙིང་རྗེ་མོ། འབྲུག་དང་ག་རེ་ཆུང་བ་འབྲུག་ཡོད་ཟེར། ད་ང་ཚོ་ག་དུས་དམ་ས་ལ་འགྲོ་དེ། ཆོན་ཏ་ར་འགྲོ་དེ་ལ་ག་ཡིན་ད། ཁ་ལ་བར་པེད་ཟེར་ད་ཁ་ལ་དེ་ལ། ཕོ་ཅི་འདྲ་པ། ནར་ལ་ནར་ལ། ང་ཚོ་ཇོ་ཇོ་ད་འགྲོ་ཡ་ཡིན། ནང་འདྲེ་ནང་ལ་ཁ་ལ་ཟེར་བ་ཨ་མ་ཁོ་ཚོ་སྒུག་བསྡད་རེད། ད་ཡང་ངུ་གོ་རེད་ཡང་མིག་ཆུ་བཏང་ཆོག་ཆོག་རེད་དེ། ད་དེའི་ས་ཆ་དེ་ལོ་གཅིག་ལོ་གཅིག་ད་ཁོ་གོང་དུས་ཚོད་ཡང་རྙིང་པར་གི་2018། 18་དང་19་གི་མ་རེད། དེ་ས་དེ་རི་དེ་གང་ཚ་ལུག་ར། དེ་ལུག་ནི་ར་འོང་། བས་གཅིག་གང་ཚ་མི་སེར་ད་ར། མི་གང་ཚ་གྲོངས་ར་ད། འདི་ལྟ་ད་ད་ལྟ་ཡི་དེ་ས་ཆ་དེ་ལྟ་ད། ཞེ་འདྲ་ཚོ་དཔེར་ད་ད། དེ་ཞེ་འདྲ་ཚོ། རི་གཅིག་གང་ཚ་འགྲོ་རེད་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 ལྟ་ཡི་དེ་ད་ད་དཀོན་མཆོག་དེ་གང་ཚ་འགྲོ་རེད་ད། དེ་བ་གང་ཚ་འགྲོ་རེད་ད་ཤི། ས་གོ་དམར་པོ་རེད་ད་ཅོ་ཅོ་ཕ་ཅོ་ཅོ་ལ། ས་དམར་པོ་ལ་ནི་ཡག་ག་མ་རེད། ཁུན་མང་དེ། གང་ཚ་ལུག་རེད་ད་དེ། ད་ལྟ་ཡི་བཟོས་ཙམ་མི་འདུག་ཨ། ས་2018་ནི་རེད་ད། ད་ནང་ལས་འགྲོ་འདུག་སན་སེཊ་དེ་བིའུ་དེ་གཟིགས་ལས་པེ་ཤ་སྤྲད་མོ་བ་ཕི་རི་གི་ད། ད་ཇོ་གིན་དར་ན་གར་སླེབས་སོང་། ད་དེ་ནི་ཡ་ག་ལེ་གི་དེ་ཏེང་གི་ཏེང་གི་ཅོ། ཡ་ད་ཅོན་ཏ་ར་སླེབས་སོང་ཅོན་ཏ་ར། ཅོན་ཏ་ར་ཡ་ཅོན་ཏ་ར། མ་བབ། དེ་ནི་ཡར་འགྲོ་ན་བིར་རེད། ཡར་གབ་ཏུ་འགྲོ་ན་བཀྲ་ཤིས་ལྗོངས་རེད། མར་འགྲོ་ན་ཅོན་ཏ་ར། འདི་དཀར་འདི་བྱས་ན་གཙོ་བོར་འདུག་ཅོན་ཏ་ར་སླེབས་སོང་ལན་ཅེ། སྟོབས་ཆུ་ཅོན་ཏ་ར་སླེབས་སོང་ལན་ཅེ། རེད། ནང་སླེབས་པ་དང་ནེཊ་སླེབས་ལོ། ཀྱི་མ་ཁོ་ར་སྡོད་དུ་མི་འདི་ཤེས་ན། ད་ལྟ་མ་པ་ལོ་མིག་ཆུ་དང་ཆ་ཡེ་ལ། ཡ། ཡ། སྐད་ཆ་ལ་ག་ཅི་ནི། ག་ཅི་ལ་ག་ཨ་པ་ལོ་མ་མ་ཐུག་ཅི་ཐུག་ཅི་བ་མིག་ཆུ་དང་ཆ་ད་ལྟ་ཨ་པ་ཆུ་དང་བུ་མོ་དང་ཏན་ཏན་ཉི་མ་ཐུག་ཅི་བ་མིག་ཆུ་དང་། ཨ་རེད། ཨ་ལེ། ཉང་། སྟོབས་ཆུ་ཞུ་ལས་དུ། ད་ཨ་པ་ལོ་མིག་ཆུ་དོན་གི་རེད་ས། ཞུ་ལས་ད་མི་ཁ་ཤས་ཞུ་ལས། ཨོ་ད་ལེ་ད་ཀ་མེ་ར་ཧ་གོ་ཚ། ལོག་ཧ་ར་ལ་འདི་ཏུ་ཧ་ཞིག་མི་ལོ་ཕ། ས་ཧ་ར་ཞིག་ཨ་ཚོ། ཕ་ད་ར་ཚུ་ད་ཏུ་མ་ས། མིག་ཕོག་ཞིག་སྟོབས་ཆུ་ད་ག་ཞིག་མིག་ཕོག་ཨེ་ད་ང་ཚོ་ནང་འགྲོ་བར་ད་ཅིག་ཏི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 ། ལམ་ཁ་ཞེ་ན་གཙོ་བོར་དང་ང་ཚོ་ཅིག་རྒྱབ་ནས་འགྲོ་ས་ཡག་པོ་བཟོས་ཡོད་རེད། ཡང་མི་འདུག་ད་ར་འདུག་མི་འདུག་ཨང་ཉོ། ཆུ་བོར་ཧང་འདུག་ཧ་ལས་ཆར་པ་རྒྱབ་པ། ད་ལྟ་མྱངས་སོང་དེ་རིང་ཆུ་གང་ཡོད་གི་རེད། ད་དེ་ང་ཚོ་ཅོན་ཏ་ར་ནང་ལོགས་བོད་པ་གི་བ་ཛར་དེར་ད་མིན། མིན་བ་ཛར། མིན་བ་ཛར། དེ་ལ་ཕིམ་གང་དུ་སོང་ས། ཅིག་སློབ་གྲྭ་མ་རེད། ཡེ། སློབ་གྲྭ་སློབ་གྲྭ་ཕ་ཅོ་ནི། ད་ཉང་ས་ད་ཉང་ས་ལང་ཀ་ལང་ཀ་ན་མ་སེ་ཏེ་རེད་ན་མ་སེ་ཏེ། ཨ་ཙི་ཨ་ཙི། ཉི་མ་ང་དེ་སྦག་སྦག་ཡོད་ཉང་ཉོ་དེ་ཆུ་གང་གི་ཡ། སྦག་སྦག་བཏང་དུ་ཡོད་དེ་མ་ག་རང་ཚོ་ཡོད། ལང་ཀ་ཡང་ལང་ཀ་ཨེ་འདྲ་ཞིག་ན་འཛུགས་འདུག་ད། ལང་ཀ་དེ་ད་དངོས་གནས་ཁོ་རང་པེ་ཤ་དོན་ནས་བཟོས་རེད་ཤག་ཚང་མ་མཉམ་དུ། ང་ཚོ་བཟོས་ཡིན། ང་ཚོ་བཟོས་ཡིན་ད། བོད་ཀྱི་བཟོས་ད་མ་ད་ཡ། ཡང་ན་ཡག་པོ་མི་འདུག་ཡང་བསྐྱར་འདི་བྱ། ཡང་བསྐྱར་བྱ་རུ་དེ། དེ་ལོ་ཏིང་གོར་གི། འོ་ད་ང་ཚོ་ཁྱིམ་མཚེས་ལ་ཨ་མ། འདི་ཉི་མ་ནང་མེད་བ་འདི། ཨོ་ཀེ་ནང་གསར་པ་ཅིག་བཟོས་ཤག་འདི་ལྡི་ལི་ཝ་ལ་རེད། ལྡི་ལི་ཝ་ལ་རེད། རང་ཅག་སོང་ཙང་རེད་ཨ་ནི། ཨོ་ཀེ། ད་འགྲིག་ད་དེ་ང་ཚོ་ནང་དེ། ང་ཚོ་ནང་དེ། ལོ་པར་ཟ་མ་ལེ་རི་ཤི་ནང་དེ། གེ་ཊི་ཕེ་ངེ་མི་འདུག་བ། ལོ་ཝེལ་ཀམ་ཞུས་དང་གློག་ནི་པར་ས་འདུག་ད་ལྟ་ར་པར་སོ་གཅིག་ལེགས། གཅིག་ལེགས། ལེ་མ་ཟ། ཨེ་ནང་ལོ་རང་ཅི་ཚོས་སུ་འདྲ་བོ་ཞུ་དུ། གཅིག་གི་སྒོ་ཕེས་མོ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 ་ལ་དེ་ཚོ་ད་ལ་མིན་ཟེར། སྒོ་མ་ཕེ་ནས་ག་འདྲ་ཟིག་ད། སྟོབས་ཆུ་སྐྱེ་ན་མ་འགྲོ་མ་ཤི། སྒོ་རྒྱབ་ལྐུགས་པ། ལ་ལུ། ད་དེ་ལས་མེད་འདུག་ད་རྒྱབ་ནས་ཁོང་པགས་ལ་ཁོང་པགས་ལ། སྒོ་རྒྱབ་ད་སྟོབས་ཆུ། ད་ཨེ་འདྲིར་ཁོ་གི། ཁོ་ལས་ཀ་ཨེ་འདྲིར་ད། ད་གེ་ཊི་ཕེ་མི་འདུག་མོ་གོ་ཨ་འཛུམ་འཛུམ་ནས་ད་སྒོ་གེ་ཊི་ཕེ། ད་འཛུམ། སྒོ་ཕྱེ་སྒོ་ཕྱེ། སྒོ་ཕྱེ་གི་མི་འདུག་གང་ཤེས། ཁོ་རང་གཉིས་ཀྱིས། ཁོ་འདི་ག་བ་སྒོ་མ་ཕྱེ་ན་ག་ཡང་། ཡང་ན་བི་ཌི་ཡོ་ཕར། གཉིས་ཀའི་བི་ཌི་ཡོ་ཞིག་འཇོག་ད། ཁོ་ཐ། གེ་ཊི་ཕྱེ། གེ་ཊི་ཕྱེ། དེ་ཆོ་ཕྱེ། འོ་དེ་ཕར་ཕྱེ། ཕྱི་ལོགས་ལ་ཕྱེ་ད་རམ། ད་རམ་འོ་དེ་ཕྱི་ལོགས་ཕྱེ་ཕྱི་ལོགས་ལ་ཕྱི་ལོགས་ལ། ཇི་ནི་བྲོས་སོང་། འདི་ཡོད་ཕྱེ། ལེས་ད། ད་ལམ་ལ་འདི་ཤིང་འདི་འཐེན་ཨ་མ། གོང་པོ། གོང་པོ་འདི་ཤིང་འཐེན་རོགས་ཞུ་ད་བས། ལེས་ད། སྐད་ཆ་ལ་ཁོ་རང་གཉིས་སྐད་ཆ་མང་། ཁོ་རང་གཉིས་མང་མ་ཐོན་ཡང་སྐད་ཆ། ཡ། ད། དེ། ཡ། ཨ་མ་ད་ད་ངས་འདི་ག་ཚོད་ཞིག་དགོས་ཀྱི། ཨ་ཤི། ག་ཨ་མ། འགྲིག་ར་ཨ་མ་ནང་ལ་ཡ། ཡ། ཨ་ཅིག་ར་མི་ཏོ་ས་ཀ་ཀ། ཨ་མ་ཨ་མ། སྟོབས་ཆུ། གྲོགས་དང་ཟེར། ག་ལ་ཟ་ག་ལ་ག་ལ་ཟ་རེད་ད། ངའི་ཨ་མ་ཡི་གར་གར་བཟོས་ཏེ་ད་བྲེ། Oh my god. ཨ་ནི། ད་ལི། ང་ཚོའི་ཨ་ལུ་པིང་ཤ་བཟོས་ཤི། སུ་པིང་། ཆུ་ཡོད་འདི་གང་ཞིག་ཨ་ཀེ་ངའི་ཧི་རོ་ལས་སོ་ལས་ཅེ། རེ་ཌི་ཆ་ཚང་མེད། ག་འདྲེར། ག་འདྲེར། སློབ་གྲྭ། སློབ་གྲྭ་འདྲེར། ཉི་མ་ག་ཚོད་འདྲེར་སློབ་གྲྭ། ཉི་མ། ཁ་ཚ་ནི་ང་མཉམ་འཁྱམས་དེ་ར་སློབ་གྲྭ་ཅེས་འགྲོ་མེད་ད་ནང་ལས་ཤི་མི་ར་མི་ཁྲིད་ཡ་ལན། ཡ་ལ་ཡ་ཨེ་ན་མ་ཆེ་ད་ཨེ་ན་མ་ཆེ་ད་སྟོབས་ཆེ་ཡ་ལང་ད། ཡ་ད་ད། དེ་རིང་ར། ཉི་མ་གཅིག་རང་གཅིག་སློབ་གྲྭ་འགྲོ་ཡ་ར་ཉི་མ་20་གུང་སེང་ར། ནང་ལས་མང་པོ་བྲིས། ནང་ལས་ག་མེར་ལམ་སང་བྲིས་ས་ཡི་རེད་རོ། སྒྲིག་ཆས་ཡིན་ཏོ་ཀོ་གོན་ཞིག་གི་སུ་གོན། ལ་ད། ཨ་ཁུ་པ་ལོ། ཧ་གོ་མ་ཤོག་ཨ་ལེ་ཡག་པོ་ཤེས་ཀྱང་། ཨོ་ཡ་ད་གདོང་པ་བསྟན་དང་ཁྱེད་རང་གཉིས། གདོང་པ་བསྟན་དང་ག་འགྲོ་གི་ཡོད། སློབ་གྲྭ། དེ། སློབ་གྲྭ་མིང་ག་རེ། ཤིང་མེར་ད་ད་སློབ་གྲྭ་ལ་བར། འཐེན་འཐེན་ད། འཐེན་ད། ད་ཁོ་རང་གཉིས་སློབ་གྲྭ་སྟོབས་ཆེ་དུས་སུ་གོ་གར་གཅིག་ཏུ་ཨ་མ་བྱེད་པ་ལྟོས་ཤིག་ད། ལྟོས་ཤིག་ད། ཨོ་ཀེ་འགྲོ། ད་ཁོ་གཉིས་སློབ་གྲྭ་འགྲོ་རེད་དེ། ཁོ་ཚོ་གཉིས་སློབ་གྲྭ་དེ་སམ་བྷོ་ཊ་རེད། ཨེ། སྟོབས་ཆུ། ཉི་མ་མང་པོ་གུང་སེང་དེ་ཡིན་པ། སློབ་གྲྭ་འགྲོ་ཡ་དགའ་གི་དེ། གདོང་པ་དེ་དང་། ད་རྒྱ་རྫུན་མ། སློབ་གྲྭ་སླེབས་པ་དང་ག་ལ་བ་རེད། རྐུ་མ་སང་། ག་གདོང་པ་དེ་ན། ག་འདི་ལེ། ག་རེ། དེ་དེ་ན་ང་ལ་གདོང་པ་དེ་ན་ད་ལ་འཛུམ་འཛུམ། ག་འདི་ལེ། སང་ཉིན་རང་ཅག་ཕེབས་རོགས་གནང་། ཡ། རྒན་ལགས་ཞོགས་པ་དེ་ལོས་ལ་དགོས། ཨ་ནི་ནང་ལ་འགྲོ་དོ་ཨ་འདི་ལ་རྒན་ལགས་རྡོ་རྗེ་རེ་སང་ཉིན་རང་ཅག་ཕེབས་རོགས་གནང་། ཨང་གི། མགྱོགས་པོ་ཡོད་ལ། སུས་ལབ་སྐོར་འདི། རྒན་ལགས་ལབ་རྒྱུ་རེད། ད་ང་ཚོ་རྒན་དེ་ཐོན་སློབ་གྲྭ་སླེབས་པ་དང་། ཡ་འཛུམ་འཛུམ་གཅིག་པོ་སློབ་གྲྭ་འགྲོ་གི་ཡོད་ས་སྟོབས་ཆེ་ད་མཐོང་ཡ་མི་འདུག་ཨ་འདུག་ཨ། བའི་བའི། ཡ་ད། སྟོབས་ཆེ་ད་ཁོ་གཉིས་ཆ་སློབ་གྲྭ་བསྐྱལ་ཚར་ཡིན་པ། ཡ། རྒྱག་པ་ཞིག་དཀའ་ལས་ཤིག་ད་ནང་ལ་ཡ་འགྲོ་ར། བྷི་རེག་ཕ་སི་ཟ་དེ་བས་ཁོ་ཚོ་དུས་ཚོད་ཟིན་ས་ད་ཡ་དེ་རིང་ངས་སྐྱག་གོ་ལེན་པ། གདོང་པ་ཡི་བཀྲུ་མི་ད་སོ་གདོང་པ་བཀྲུ་མི་ཨ་མ་ཡི་ཤི་གའི་གདོང་པ་མ་བཀྲུ་ནས་ཟིན་མ་དེ་འདྲ་ད། དེ་ང་ཚོ་མན་ལང་ཞིག་ཡོད་རེད། དེ་ཚོ་ར་རྒན་རྒོན་དེ་ཚོ་སོ་སོ་སྐོར་ར་བསགས་ཀྱི་འདུག་སྐོར་ར་བསགས་རྒྱུ་ག་ཅིག་དང་། དེ་དག་སོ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 ་སྐོར་ར་བསགས་རྒྱུ། ཁོ་རང་ཚོ་ཁོ་རང་ཚོ་གྲངས་ཀ་ཡོད་རེད་ཧ་གི་ཡ་གི། དེ་ལ་སྦྲང་རྩི་ཚང་བྱས་ན་གཙོ་བོ་ཅིར་དང་ཉི་མ་རང་། ད་ཡོད་ན་གང་ཞིག་སྟོབས་ཆུ་ཡོད་ཞིག་རག་ཡ། ད་མི་འདུག་ར་བ་ཀི་རུ་མ་དེ་ལ་རྒན་རྒོན་དེ་ཚོ་དེ་དེ་རག་ཡ། ངའི་ནང་འདི་ནི་བ་དང་དེ་ཁང་པ་ཅིག་དང་། དེ་ལྗང་གུ་ཅིག་དང་དེ་གི་རྒྱབ་ལ་ཡོད། ལྗང་གུ་དེ་བཀག་བཞག་དང་། ཉི་མ་མཐོང་གི་རེད་ད་དེ་ནི། རྒྱ་ལམ་ལེན་ག་འགྲོ་དེ་ཤི། རྒྱ་ལམ་ག་འགྲོ་གོ། གོ་མི་འདུག་དེ་ཤུ་ད་ཚུ། ཚུ་ཤུ་ད་གོ་མི་འདུག་ཨ་མ་སྐྱེ་ཚ། ག་འགྲོ་གོ། ཨ་ལས་སྟོབས་ཆུ་ལེན་ཡས་མ་རེད། ཨ་ནི། ཨི་ཙི་སྟོབས་ཆུ། ད་ཅི་དེ་རིང་གཞས་འཁྲབ་ཡོད་མེད། གཞས་ག་འཁྲབ་ཡིན། གཞས་ད་ལྟ་འཁྲབ་ད་ཡ། གཞས་ག་འཁྲབ་ཡིན་ལ་ད། ཏི་ཙི་འཁྲབ་ཡིན་ཡང་། ག་རེ་ག་རེ་གཞས་ག་རེ། ག་ཅི་ལག་པ། ཡང་ན་འདི་གཞན་གཅིག་འདི་མགྱོགས་པོ་དང་འོ་དེ་འོ་དེ་འཐབ་ཐུབ་མ་བྱུང་ཡ། གཞན་གཅིག་འདི་ཡ་ལས་སླ་མ་དང་འོ་དེ་འདི་འཐབ་ཐུབ་མ། ཨ་ནི་འཛུམ་འཛུམ་ལ་དང་འཛུམ་འཛུམ་ད་དྲན། ང་ལས་ན། འོ་འཐབ་པའི་མ། ཡང་ཡང་བུ་ཅི་ཡན་འཐབ་བྱུང་། ཨ་འདི། ད་དེ་རིང་ཁོ་ཚོ་གཞས་འཁྲབ་བྱེད་བཞིན་དེ་རིང་ལགས་སི་ར། གུང་སེང་ར་ད། སྟབས་ཅིག་སློབ་གྲྭ་འགྲོ་གི་རེད། དེ་དང་པོ་དེ་ད། དེ་ལ་ད་སང་ཉིན་སློབ་གྲྭ་འགྲོ་གི་རེད། ནོ། གུང་སེང་ཡིན་ཉི་མ་20་གུང་སེང་ཡིན། ཝའོ་ཀིམ་ཉག་ལ་ཉི་མ་20་གུང་སེང་རེད། 20་གུང་སེང་ཡིན། ད་ག་རེ་ཉོས་སོང་ཁྱེད་ཚོ་གཉིས་ལ། སུ་ཉོས། ཆིང་གམ་ཨ་ནི་པ་ལོ། ཨང་གི། ང་རང་དེ་ཅོག་ལེ་ཊི་ཞིམ་མདོག་ཁ་པོ་ཅིག་དེ་དེ་ཉོས། ཁོ་རང་གཉིས་བསྡོམས་ནས་སྒོར་མོ་15་15་རེད་ད་30། ཁེ་བོ་རེད་ཤི་བས། ང་དེ་སྒོར་མོ་10་ཅོག་ལེ་ཊི་ག་ཅིག་རེད་ཤི། ངའི་རྒྱབ་ལ་འདྲ་སྐུ་གཉིས་ཡོད། འདྲ་སྐུ་གཉིས་ཅིབ་སི་ཉོས། འདྲ་སྐུ་གཉིས་གོང་བྱས་ཏེ་སྒོར་མོ་20་20་ཤི། ཡར་བཀྲ་ཅིག་དགོས། ཨ་ལས་ད་དེ་ཡོད་མ་ཡི་སུ་ཡག་བྲལ་ངའི་བུ། ངའི་བུ་དངོས་གནས་བ་རེད་སུ་ཡག་བྲལ་འདུག་ད། ཡང་ན་འདི་མང་བྲལ་པའི་འོ་ད་འདི་ངམ་པ་འདུག་ཅོ། ཡ་ཡོད་མང་པོ་བྲལ་འོ་ད། ད་བྲིས་བྲིས་བྲིས། འདི་འདི་ད་ད་བྱུག་མ། ག་མེད་བྲིས་བྲིས་ད་བྲིས། ཨ་ནི་ཁྱེད་གཉིས་འདི་འདུག་གོ། བྲིས་བྲིས་ད་བྲིས་བྲིས། སྟོབས་ཆུང་གི་དེབ་རྙིང་པ་འདི་ཁང་ཚ་ཞིག་ཁང་ཚ་ཡིན་པའི་སྐད་ཆ་ཞིག་འདི་ཁང་ཡོད་མ་རེད། འདི་ག་བྱས་ནས་བེད་སྤྱོད་གཏོང་གི་མེད། ཞུ་བྲིས་འདུག་གོ་ཆེ། ཡིག་གཟུགས་ཡོད་ཡག་པོ་འདུག་གས་སྟོབས་ཆུང་། ཝའོ། ཡང་ན་བྲིས་དེབ་ཡོད་ཞིག་བྲིས། ཝའོ་ཡོད་ཡག་པོ་བྲིས་ཤག་སུ་བྲིས་གི་རེད། འདི་ཁྱོད་རང་རང་བྲིས་གི་རེད། ད་བྲིས་བྲིས་ང་ལྟ་ཡི་ད་ག་ཚོད། སྣག་ཚ་དམར་པོ་འདི་གས་ལ་བྲིས་གི། ང་རེད་ཡ་ཡ། ད་ཡིན་ད་ཅིག་བྲིས་ཡ་ངས་ལྟ་བ་དངོས་གནས་ཡག་པོ་བྲིས་ད་དོ། ཨ་ཡ། སྣག་ཚ་ཡང་ཡོང་གི་མེད། འདུག་འདུག་ཡོང་གི་རེད་ཡོང་གི་རེད་བྲིས་ད། ཡོང་གི་ནི་མི་འདུག་ད། འདུས་ཤིག་ཐོ་བ་ཡ་ད་ཅ་གི་གུ་ཅི། ཨང་རྩིས་ཨང་རྩིས་ཡོད། ཡང་ཨང་རྩིས་འདི་བྱས་ཡོད། ཞ་ཉུ་ས་བ་ལ་ཁ་ལ་ཞིག་ཡོད། དེ་ལ་ཡིན་ནང་ནང་།